སྦྱང་གནང་མཁན་གྱི་སློབ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེའི་སྔོན་གྱི་སློབ་ཚན་དེ་ལ་ང་ཚོ་ཤིང་ཏོག་གི་རིགས་དེ་སྦྱངས་པ་རེད་པ། ད་ད་རེས་ཡང་ང་ཚོ་ཚལ་གྱི་རིགས་དེ་སྦྱང་གི་ཡིན། ང་ཚོ་དུས་རྒྱུན་རྟག་པར་ཞིག་ནང་ལ་ཁ་ལག་བཟོས་ཟ་གི་ཡོད་རེད་པ། བྱས་ཙང་སོ་སོས་ཟ་ཡག་གི་ཚལ་དེ་ཚོའི་མིང་ལ་ག་རེ་ཟེར་འདུག་ང་ཚོ་བོད་སྐད་སྒང་ནས་མང་པོ་ཅིག་གིས་ཨ་ནི་མཚམས་མཚམས་ལ་ཡང་ཧིན་དིའི་སྐད་བཟོ་འདྲ། མཚམས་མཚམས་ཨིན་ཇིའི་མིང་བཟོ་འདྲ་འདི་འདྲས་རྐྱང་རྐྱང་བེད་སྤྱོད་བྱས། ང་རང་ཚོ་བོད་པའི་མིང་ཚིག་རང་དེ་ག་འདྲས་ཅིག་ཡོད་མེད་དེ་མང་པོ་ཅིག་གིས་མ་མཁྱེན་པ་འདྲ་ཡིན་དགོས་པ། བྱས་ཙང་ད་རེས་འདིའི་ཐོག་ནས་ང་ཚོ་མིང་ཚིག་མང་པོ་ཤེས་ཡག་གི་རེ་བ་ཡོད། བྱས་ཙང་ཡག་པོ་ཅིག་གསན་རོགས་གནང་། དང་པོ་དེ་ལ་ཚལ་རིགས། ཚལ་གྱི་རིགས་ཟེར་བ། ཚལ་རིགས། ཚ་ལ་ཚལ། ར་གི་གུ་རི་ག་ས་རིགས། ཚལ་རིགས། དང་པོ་དེ་ལ་རྡོ་ལུ་མ། ར་ད་བཏགས་རྡ་ན་རོ་རྡོ། ལ་ཞབས་ཀྱུ་ལུ་མ་ལུམ་མ། རྡོ་ལུ་མ། རྡོ་ལུ་མ། ས་ན་རོ་སོ། ལ་ན་རོ་ལོ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ། སོ་ལོ་སྔོན་པོ། སོ་ལོ་སྔོན་པོ། ག་ཞབས་ཀྱུ་གུ་ང་གུང་ལ། ཕ་ཞབས་ཀྱུ་ཕུ་ག་ཕུག་གུང་ལ་ཕུག་ག་ཞབས་ཀྱུ་གུ་ང་གུང་ལ། ཕ་ཞབས་ཀྱུ་ཕུ་ག་ཕུག་གུང་ལ་ཕུག་ས་ག་བཏགས་སྒ། ས་མ་བཏགས་སྨ་ཞབས་ཀྱུ་སྨུ་ག་སྨུག་སྒ་སྨུག་ས་ག་བཏགས་སྒ། ས་མ་བཏགས་སྨ་ཞབས་ཀྱུ་སྨུ་ག་སྨུག་སྒ་སྨུག་མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་པ་ལ་ད་པད། ཚ་ལ་ཚལ། མེ་ཏོག་པད་ཚལ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་པ་ད་པད། ཚ་ལ་ཚལ། མེ་ཏོག་པད་ཚལ། ག་ར་བཏགས་གྲ་ན་རོ་གྲོ་ད་གྲོད། ཚ་ལ་ཚལ། དྲོད་ཚལ། ག་ར་བཏགས་གྲ་ན་རོ་གྲོ་ད་གྲོད། ཚ་ལ་ཚལ། དྲོད་ཚལ། ས་ག་བཏགས་སྒ་ན་རོ་སྒོ་ག་སྒོག་པ། སྒོག་པ། ས་ག་བཏགས་སྒ་ན་རོ་སྒོ་ག་སྒོག་པ། སྒོག་པ། ཨ་ཤ་ན་རོ་ཤོ་མ་ཤོམ། ཨ་ཤོམ། ཨ་ཤ་ན་རོ་ཤོ་མ་ཤོམ། ཨ་ཤོམ། མ་འོ་ཛ་ཞབས་ཀྱུ་མཛུ་བ་མཛུབ། ཚ་ལ་ཚལ། མཛུབ་ཚལ། མ་འོ་ཛ་ཞབས་ཀྱུ་མཛུ་བ་མཛུབ། ཚ་ལ་ཚལ། མཛུབ་ཚལ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་མ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཀྲུ་མ་ཀྲུ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་མ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཀྲུ་མ་ཀྲུ། ཤ་མ་ན་རོ་མོ། ཤ་མོ། ཤ་མ་ན་རོ་མོ། ཤ་མོ། ཙ་ན་རོ་ཙོ་ང་ཙོང་། ཙོང་། ཙ་ན་རོ་ཙོ་ང་ཙོང་། ཙོང་། ས་ར་བཏགས་སྲ་ན་སྲན། ལ་ཇ་བཏགས་ལྗ་ང་ལྗང་། སྲན་ལྗང་། ས་ར་བཏགས་སྲ་ན་སྲན། ལ་ཇ་བཏགས་ལྗ་ང་ལྗང་། སྲན་ལྗང་། ཞ་ན་རོ་ཞོ་ག་ཞོག་ཁ་ན་རོ་ཁོ་ག་ཁོག་ཞོག་ཁོག་ཞ་ན་རོ་ཞོ་ག་ཞོག་ཁ་ན་རོ་ཁོ་ག་ཁོག་ཞོག་ཁོག་ལ་ཕ་ཞབས་ཀྱུ་ཕུ་ག་ཕུག་ལ་ཕུག་ལ་ཕ་ཞབས་ཀྱུ་ཕུ་ག་ཕུག་ལ་ཕུག་ཕ་ར་ཕར། ཤ་གི་གུ་ཤི། ཕར་ཤི། ཕ་ར་ཕར། ཤ་གི་གུ་ཤི། ཕར་ཤི། ས་ང་བཏགས་སྔ་ན་རོ་སྔོ། པ་འོ་ཟུར་པ། ལ་ག་ལག་སྔོ་པ་ལག་ས་ང་བཏགས་སྔ་ན་རོ་སྔོ། པ་འོ་ཟུར་པ། ལ་ག་ལག་སྔོ་པ་ལག་ཉ་ཞབས་ཀྱུ་ཉུ་ང་ཉུང་མ། ཉུང་མ། ཉ་ཞབས་ཀྱུ་ཉུ་ང་ཉུང་མ། ཉུང་མ། འོ་འདུག་སེ། ད་ད་ཅི་དེ་གའི་ང་ཚོ་སྡུད་ཀློག་དང་སྦྱོར་ཀློག་མཉམ་དུ་རེད་པ། ད་སྡུད་ཀློག་ཁ་ཚང་རྒྱབ་སྟེ་ཅིག་ཀློག་ཡ་བྱེད་རེད་པ། རྡོ་ལུ་མ། རྡོ་ལུ་མ། སོ་ལོ་སྔོན་པོ། སོ་ལོ་སྔོན་པོ། གུང་ལ་ཕུག་གུང་ལ་ཕུག་སྒ་སྨུག་སྒ་སྨུག་མེ་ཏོག་པད་ཚལ། མེ་ཏོག་པད་ཚལ། དྲོད་ཚལ། དྲོད་ཚལ། སྒོག་པ། སྒོག་པ། ཨ་ཤོམ། ཨ་ཤོམ། མཛུབ་ཚལ། མཛུབ་ཚལ། ཀྲུ་མ་ཀྲུ། ཀྲུ་མ་ཀྲུ། ཤ་མོ། ཤ་མོ། ཙོང་། ཙོང་། སྲན་ལྗང་། སྲན་ལྗང་། ཞོག་ཁོག་ཞོག་ཁོག་ལ་ཕུག་ལ་ཕུག་ ཕར་ཕྱི། ཕར་ཕྱི། སྔོ་པཱ་ལགས། སྔོ་པཱ་ལགས། ཉུང་མ། ཉུང་མ། འོ་འདུག་བྱས། འདི་གས་དེ་ང་ཚོ་ཡག་པོ་ཞིག་ཡང་བསྐྱར་སྦྱོང་བརྡར་ཞིག་གནང་། སོ་སོ་དུས་རྒྱུན་ཅིག་འདི་གས་ཞལ་ལག་འདི་འདྲ་བཟོས་གནང་དུས་ད་ཚལ་འདི་འདྲ་ཉོ་ས་ལ་ཡང་ཕེབས་དུས་ཙམ་པ་ནས་བོད་སྐད་ཀྱི་མིང་ཚིག་འདི་ཚོ་སྐྱོན་པ་ཡིན་ན་ཁྱེད་རང་ཡར་རྒྱས་འགྲོ་བར་ཏན་ཏན་ཕན་ཐོགས་རེད་བསམ་འདུག་དེ་རིང་འདི་ག་ཙམ་ཡིན། བཀྲ་ཤིས་བདེ་ལེགས།